ཚང་མ་བཀྲ་ཤིས་བདེ་ལེགས། सबको बराबर नमस्ते। आप सब खैरियत होगा, मस्त होगा। བོད་རིགས་སྤུན་ཟླ་རྣམ་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངེད་ཀྱི་ནིའུ་སབ་སི་ཀ་རའི་བར་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རིང་ང་ད་ཉིན་གུང་རྒྱབ་ནས་ཞོགས་ཀས་ལས་ཀ་འགྲོ་ཡིན་པ། ཉིན་གུང་རྒྱབ་ནས་ཨ་ནི་ལས་ཀ་ལས་ཡིན་པ་རོ། ལས་ཀ་ལས་རོ། ལས་ཀ་ལས་དེ་ཉིན་གུང་རྒྱབ་ནས་ཨ་ནི་ག་ལབ་དགོས་རེད། དེ་ཅ་ལག་ཨ་ནི་ང་རང་གཉིས་ཤོ་པིང་ཆུང་ཆུང་ཞིག་ལས་ཡིན་པ་རོ། ཨ་ནི་ནང་ལས་ར་སྟོན་དགོས་རོ། ཨ་ནི་ད་ལྟ་དེ་ད་ཨ་ནི་འབྲས་བག་འབྲས་བག་ཅིག་སྟོན་དགོས། ཨ་ནི་ད་ལྟ་ང་རང་གཉིས་ཅ་པལ་ཞིག་ཉོ་ས་ཞིག་ད་སླེབས་ཡོད་རོ། ཨ་ནི་སྟོན་གྱི་འདུག་མི་ཆེ་བ་ཁྱེད་ཚོ་ལ། ད་འདི་འབྲས་བག་རེད། འབྲས་བག་འབྲས་བག་ལ་ད་ལྟ་འདི་སླེབས་ཤག་བྱིའུ་མང་པོ་འདུག་འདི་འགྲོ་བྱས་རོ། ཨ་ནི་ང་རང་གི་དངོས་གནས་བྱས་ན་ཀོ་ཤལ་ལ་འགྲོ་ཡིན་པ། ཨ་ནི་ད་རིང་མོ་ལ་གོན་ཡ་ཇ་མ་འགྲོ་ཞིག་ཉོ་ག་སླེབས་ཡིན། ཇ་མ་གོན་ཡ་ནི་མི་འདུག་ཁོང་འདི་ཚ་བ་ཞེ་པོ་འདུག་ཚང་མ་ལ་ཨ་ནི་ཤུ་རུ་སྟོན་རྒྱུ་སྟོན་རྒྱུ་བྱེད་དགོས། ཨ་ནི་ད་ལྟ་མོ་ཅ་པལ་ཉོ་ས་ཞིག་སླེབས་ཡོད་རེད། ཅ་པལ་ཅ་པལ་ལགས་སོ། གཞན་དག་མི་འདུག་ད་ང་གཉིས་ཅ་པལ་གཅིག་རག་སོང་ར། མོ་ཐེབས་ཆག་ཅ་པལ་དེ་ངས་ལི་ར་ཤུ་ལ་སྟོན་དགོས་ར། ནང་ལི་ར། ད་ང་རང་གཉིས་ད་ལྟ་ཨའི་སི་ཀྲིམ་འགྲོ་རྒྱུ་ཟ་ག་ལེ་ཡིན་འདི་འགྲོ་ཆེ། ངས་སྟོན་དགོས་ར། འབྲས་བག་ལ་ཡོད་ད། ད་ང་ཡང་ཧ་གོ་མ་སོང་ར། མོ་ངས་ང་འདི་ཟ་ཡིན་པ། དེ་འདི་བྱེད་དགོས་ཤི་ད། འོ་འདི་ཟ་ཡིན། ཁོ་མོ་ཨའི་སི་ཀྲིམ་ཟ་ཡིན་ས། ད་ང་རང་གཉིས་བྲོ་བ་ལྟ་ཡིན། མོ་ཨའི་སི་ཀྲིམ་ཨེ་འདི་རེད་ཤི། ད་སེམས་པ་སྐྱོ་ཡ་རེད་ཤི། ཞིམ་མདོག་གོ་འདུག་ཡོ། ད་འོ་འདི་འགྲོ་ཞིག་རེད་ཤག་གྲོགས་པོ་རྣམ་པ་ཚང་མ་ལ། ད་ང་ཇི་ཏེན་དྲ་ཏྲ་འགྲོ་ཆགས་ཤིག་ཇི་ཏེན་དྲ། ར་ཇེཤ་ཁ་ན། ར་ཇེཤ་ཁ་ན་ཏྲ། ར་ཇེཤ་ཁ་ན་ཏྲ་འགྲོ་ར། ནི་འོ་འདི་འགྲོ་ཞིག་ད་ད་ངས་སྟོན་གོ་ལོ། ག་རེ་ག་རེ་ཡོད། གཉིས་ཀ་ཅི་ས་གཉིས་ཀ་ཅི་ཁ་ལག་ངས་ཇུས་ཨའི་སི་ཀྲིམ་འགྲོ་ཞིག་ཁོ་ཞིམ་པོ་ཞེ་པོ་རེད་ས། ངས་ལྟ་འོ་ད་རེད། ད་འདི་ངའི་མངགས་རྒྱུ་དེ་རེད་དེ། ཨང་མ་ག་རེ་བྱས་ན་དཀྲུག་དཀྲུག་བཏང་ཟེར་བ། དཀྲུག་དཀྲུག་བཏང་རྫ་མ་རེད་ཤེས་ནས། མཐོང་གི་མི་འདུག་ལག་པ་རེད་ཡ་སྐྱ། ད་འགྲིག་སོང་། མཐོང་གི་འདུག་མཐོང་གི་མི་འདུག་ཟེར་ར། འོ་འདི་གི་མོ། ཞིམ་མདོག་ཁ་བྲལ་ཟ་ཡ་ཞིག་དེ། ནམ་རྒྱུན་དེ་ལྟ་ན་ཞིམ་མདོག་ཁ་འུ་རུ་ཞིམ་འདུག་བསྟན་བདེ་ལེགས་ཟ་ཡོད། ཁ་ཚ་བོ་བསྟན་བདེ་ལེགས། བསྟན་བདེ་ལེགས་ཨ་ལེ་ལེ་མ་གེ་འགྲོ་དེ། འོ་འདི། དེ་ལ་འདི་ཁ་ཚ་འོ་མ་རེད་དོ་ཁ་རེད་དོ། འོ་མ། ཆུ་ནང་འོ་མ་བླུག་རྒྱུ་འགྲོ། ཆུ་དང་འོ་མ་མིག་སི་རེད། སྐད་འགྲོ་ཤུ། དེ། ཡེ་ག་ཇོ་ར་ཆུ་འགྲོ། བསྟན་བདེ་ལེགས་ཟ་གོ་ངའི་བུ་གི། ངོ་འདི་གཅིག་པ་རེད། ཟ་ཁང་འདི་མིང་ལ་འདི་རེད་ཤག་སྟེ། ཨོ་ས་ཀེ་ཧྥེ་རེད་ཤག་ནི། ད་ཟ་ཁང་འདི་ཀེ་ཧྥེ་རེད་ཤག་ར། སོབ་སོབ་བྱས་ནས་ཤོག་ལོ། ཞིམ་པོ་རོ། ཞིམ་པོ་རོ་ཞིག་འདུག་ནི། ཡང་བསྐྱར་ར་ཏིས་ཅིག་ཨིན་ཊྲོ་རོ་བཟོས་ར། ཨ་ནི་འདི་ལུ་ཡིན་ལ་ར་ཁོ་ག་ད་ཆོས་ཤ་ར། སྣོན་པའི་ཏིས་ཅིག་སྤྲད་སྐབས་ཐང་། ཚ་ར་ས་ཡ་ར་ཨིན་ཊྲོ་རོ་ཏིས་ཅིག་ཇི་མ་ཇི་མ་རོ་བཟོས་ར། མིན་དེ་སྣོན་པའི་རོ་བྲིས་དོ་ཨ་ཡ། ཏིས་ཀ་རོ་རོ་ལ་ག་ཆི་དོ་ཨ་ཡ། འོན་ཏེ་རེ་ང་ཨ་ཡོ་ཡ་ཡ། འདི་ད་ལྟ་དེ་བག་གི་ད་ཡོད་འདི་ཚོ་འདི་འགྱུར་བ་ཞེ་པོ་བཏང་ཤག་ད། ཟླ་བ་མང་པོ་ཅིག་སླེབས་ར། ནང་ཁ་འདི་ཚོ་དཔེ་ཡག་པོ་བཟོས་ཤག་དེ་ལ། དེ་མ་ཡིན་ན་ཐལ་ལ་ཚུབ་ཚུབ་ར། ནང་ཁ་ད་དཔེ་ཡག་པོ་བཟོས་ཤག་ཚང་མ་ཨ་ནི་ཡོད་ཡོད་དོ་ད། འདི་ད་ཡོད་ཡོད་དོ་བ་ལེ་འདི་དོ་ཟ་ཚོང་ཁང་པར་ཀིང་བཞག་ས་དེ་ནས་མོ་བཱས་བཞག་ས། ཚང་མ་དོ་བ་ཅམ་ཚོགས་པོ་དོ་ཡ་ཡ་ནི་ཤུ་ཏིང་གི་ཏིང་གི་ཤོག་ད་འདི་ཚོ་རེད། ཡོ། ཡང་བསྐྱར་བསྐྱར་དུ་ཅིག་ད་ང་རང་ནང་ལོག་འགྲོ་གི་ཡོད་ར། ཨ་ནི་ཞུ་ལ་ཨ་ནི་ག་ལ་བ་ད་དེ་རིང་དངོས་གནས་བྱས་ན་ཡོད་ར། ང་རང་གི་ཨ་ནི་འགྲོ་འཆར་གཞི་འགྲོ་ཡོད་མ་རེད་ར། འཆར་གཞི་ཡོད་མ་རེད་ར། ཨ་ནི་འདི་ཞུ་ལ་ཡང་ཤིང་ཁྱི་ག་ཅིག་ཁ་ལག་བཟོ་ཡ་ཤིང་ཡིན་དེ་ཡོད་མ་ར། ཨ་ཤིང་གཏུབ་ཡ་ལ་སྟ་རི་དགོས་རེད། གྲི་དགོས་ར། ཡང་ཡོད་མ་ར། ཡང་དེ་ཚོ་ཉོ་བ་འགྲོ་འགྲོ་ཁ་སང་ནས་ཉོ་ཡ་འགྲོ་ཏོ་ཁ་སང་ནས་སྐད་བཤད་པ། ད་དེ་རིང་ང་རང་ངས་ཉོས་ཡོད་ར། ཨ་ནི་ད་སྟ་རི་ཉོས་རེད། ཤིང་ཡོད་ར། ཤིང་ཡོད་ར། གཏུབ་པའི་མེད་ར། སྟ་རི་དང་གྲི། हथौड़ा नहीं है ना मेरे पास। སོ་ཌ་མ་རེད། कुलरी नहीं है ना, कुलरी और ये नहीं है ना, इसलिए। འོ་འདི་རུ་བྱས་རོ་ད། ཨ་ནི་ད་ཧ་ལོ་རེད། ཨ་ནི་ད་རིང་ང་རང་གཉིས་དེའི་བར་ལ་མོ་རང་ལ་ཅ་པལ་གཅིག་ཉོས་ཡིན་རོ། གང་ལ་ཀུར་ཏ། ལོང་ཀུར་ཏི་ཁ་ལ། ངས་ད་ཁ་ལ་གོས་ཐུང་ཉོ་བར་འགྲོ་ཡིན་ད་རོ། ཨ་ནི་ཇ་མ་རིང་པོ་དེ་ཉོས་ཤག་གོས་ཐུང་མི་འདུག་གོས་ཐུང་ཁོ་རང་ལེ་ལེ་འགྲོ་མཁན་ཉོས་ཤག་མེད་པ་ཡིན། ཀོ་ཊན་མི་འདུག་རོ། ཀུ་ཤི་ན་གར་ལ་ཀོ་ཊན་གཅིག་འདུག་ར། ཆེ་ན་ཆེ་ཚོད་མི་འདུག་ཤག་ཨ་ནི་སྐྱག་པ་སྐྱག་པ་དེ་འདྲ་ལས་ཡིན། ནས་350་ཡིན་ས། ཡག་པོ་དེ་ད་350་གྱོང་མི་འདུག་འགྲིག་ཤག་རོ། ཡ་ངས་ནི་ཆེ་ཤག་ཆུང་ཆུང་མི་འདུག་ད་ཞུ་ལ་དེ་ངས་རྒྱ་གར་དེ་ལ་ད་ལྟ་དེ་ཉོ་ས་བྱོས་ར། འོ་འདི་ལ་གོས་ཐུང་ལྔ་ཡིན་ཁྱི་ཤོ་ལེན་པ། ཁོ་ཁྱེད་ལས་སོང་ན་ང་ཚོ་ཁྱོད་རང་ཚོ་ལ་ནི། གལ་སྲིད་གོས་ཐུང་ཀའུ་ཆེན་པོ་འདི་ཁེ་བོ་གསར་པ་ཡག་པོ་ཡིན་ན་ཡང་ངས་ཁྱོད་རང་ཚོ་ལ་ཨབ་ཌེ་ཊི་སྤྲད་ཀྱི་སྤྲད་ཀྱི་བྱ་བ་ར། ད་ག་རང་ཡིན་ནི་དེ་ནི་མ་ངས་ད་ཁ་ལ་བར་དེ་ནས་ནང་ལ་འགྲོ་ཨ་ནི་ཚ་སོང་ར། ཨ་ནི་ད་རིང་ཉི་མ་ཕྱེད་ཀ་ལས་ཀ་འགྲོ། ཉི་མ་ཕྱེད་ཀ་ནང་ལ་བསྡད། ད་འོ་འདི་རུ་ཅི་ད་ནང་བསྡད་ལ་ནི་ཕྱི་ལོགས་ལ་འགྲོ་ར་ལས་ཀ་བྱ། ད་ཅ་ལག་ཉོ་ཆ་རྒྱག་འོ་འདི་རུ་ཅི་རིགས་ཚང་མ་ལ་ལ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཞུ་ལ་བྱེད་ཡོང་། ཇེ་བྷ་རད་ཇེ་ཏི་བད།